སྤྱི་མཆོག་ལྟ་གྲུབ་སློབ་དཔོན་རེག་གྲགས་ལགས་གཙོས་པའི་སློབ་དགེ་ལྷན་རྒྱས་དང་གཞན་ཡང་གཤམ་འོག་ཏུ་བཞུགས་པའི་སློབ་མ་སྤུན་ཟླ་རྣམས་ལ་སྤྲོ་སེམས་འཁོལ་བའི་འཚམས་འདྲིའི་སྔ་དྲོ་བདེ་ལེགས་ཞུ། མཛད་རིམ་དང་པོ། དེ་རིང་གི་རྟེན་འབྲེལ་གྱི་དབུ་འབྱེད་འདི་ཡི་ཐོག་མར་ང་ཚོའི་བཀུར་འོས་སློབ་སྤྱི་མཆོག་དང་སློབ་གྲྭའི་ཤེས་རིག་བཀའ་བློན་ལགས་གར་སྟེགས་ཐོག་ཕེབས་ནས་མར་མེ་ཞལ་ཕྱེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་ཞུ་རྒྱུ། མཛད་རིམ་གཉིས་པ། རྒྱལ་བ་རིན་པོ་ཆེའི་དཔེ་དེབ་ཀློག་འདོན་ལས་གཞིའི་ངོ་སྤྲོད། དེ་རྗེས་ང་ཚོའི་སློབ་གྲྭར་རྒྱལ་བ་རིན་པོ་ཆེའི་དཔེ་དེབ་ཀློག་འདོན་ལས་གཞི་དེ་དངོས་སུ་ངོ་སྤྲོད་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཡོངས་སུ་ཞི་བ་དང་སྙིང་རྗེ། འཚེ་མེད། མི་ཆོས་རིན་ཐང་། ཆོས་ལུགས་མཐུན་ལམ། འཛམ་གླིང་སྤྱི་ཡི་འགན་ཁུར་བཅས་ཀྱི་བསླབ་བྱ་གནང་མཁན་ཞིག་ཡིན། ཁོང་གི་གསུང་རྩོམ་རྣམས་ནི་བོད་མི་ཙམ་མ་ཟད་འཛམ་གླིང་མི་མང་པོས་ཀློག་པ་དང་ཉམས་ལེན་བྱེད་བཞིན་ཡོད། སློབ་གྲྭའི་ནང་༸གོང་ས་མཆོག་གི་གསུང་རྩོམ་ཀློག་ཚོགས་གཉེར་བ་ནི་སློབ་མ་ཚོར་བློ་ཁོམ་གོ་བསམ་པ་སྐྱེད་པ། བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་སྐྱོང་བྱེད་པ། དེ་བཞིན་མི་ཚེའི་རིན་ཐང་ངོས་འཛིན་བྱེད་པར་ཕན་ཐོགས་ཆེན་པོ་ཡོད། ཀློག་ཚོགས་དེ་ནི་དེབ་ཀློག་ཙམ་མ་ཡིན་པར་གསུང་རྩོམ་གྱི་དོན་གོ་རྟོགས་བྱེད་པ། གྲོས་བསྡུར་བྱེད་པ། ཉམས་ལེན་བྱེད་པ། དེ་ནི་ཉིན་རེའི་འཚོ་བའི་ནང་ལག་ལེན་བསྟར་བའི་ལས་འགུལ་ཞིག་ཡིན། མཛད་རིམ་གསུམ་པ། དེ་རྗེས་རྒན་བསྟན་འཛིན་ལེགས་མཛེས་ལགས་ནས་ལས་གཞི་དེའི་སྐོར་འགྲེལ་བརྗོད་གནང་རྒྱུ། མི་མང་། རང་གི་སེམས་ནས་འགོ་བཙུགས་དགོས། དཀའ་ངལ་གྱི་དུས་སུ་ཡང་རེ་བ་ནམ་ཡང་མི་རུང་། ཤེས་ཡོན་གྱི་དམིགས་ཡུལ་ནི་ཤེས་ཡོན་ཙམ་ཡིན་པ་སེམས་བཟང་པོ་ཞིག་གསོ་སྐྱོང་བྱེད་པ་ཡིན། ངས་༸གོང་ས་མཆོག་གི་གཏམ་དཔེ་སྔོན་དུ་ཕུལ་ནས་ད་རིང་ཞོགས་འཛོམས་འདི་གི་ར་བ་ནང་ལ་ཚང་འཛོམས་གནང་བའི་ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་ལ་ཞུ་ཡས་ཡིན། ད་རིང་ང་ཚོའི་སློབ་གྲྭ་འདི་གི་ནང་ལ་ལས་གཞི་མཇུག་སྔོན་ད་ག་ནང་བཞིན་ལས་གཞི་འདི་གི་བང་སྒྲིག་ད་ག་ནང་བཞིན་འདིའི་ནང་ལ་ངས་འདི་མར་འགྲེལ་བརྗོད་འདི་དོན་ཚན་བདུན་གྱི་བརྒྱུད་ནས་མར་འགྲེལ་བརྗོད་ཞུ་གི་ཡིན་ལབ་ཞུ་ཡས་ཡིན། ད་རིང་ནས་ང་ཚོ་དབུ་འབྱེད་མཛད་སྒོ་འདི་འགོ་བཙུགས་ཡོད་རེད། ད་ག་ནང་བཞིན་ད་རིང་ནས་ཉིན་གུང་ཞལ་ལག་ད་ལྟ་སློབ་ཕྲུག་ཚོ་ཞོགས་འཛོམས་ཚོགས་སའི་གི་ར་བ་ནང་ལ་ཞལ་ལག་མཆོད་ཀྱི་ཡོད་རེད། འདིའི་བར་དུ་ལ་ང་ཚོའི་ངོས་ནས་ཨ་ནི་འདི་༸གོང་ས་མཆོག་གི་བཀའ་སློབ་ད་ག་ནང་བཞིན་བསླབ་བྱ་ལམ་སྟོན་འདི་ཚོ་ཆ་ཚང་ཅིག་སྒྲ་སྒམ་བརྒྱུད་ནས་ཞལ་ལག་བླུགས་ནས་ཞལ་ལག་མ་མཆོད་བར་དུ་ཞལ་ལག་མཆོད་ས་གི་ར་བ་ནང་ལ་ཨ་ནི་འདི་སྒྲ་འཇུག་འདི་ཨ་ནི་འདི་ནས་བརྒྱུད་ལམ་ནས་བཏང་གནང་གི་རེད་ལབ་ཞུ་ཡས་ཡིན། ད་ནང་བཞིན་དོན་ཚན་གཉིས་པ་འདི་ད་ལྟ་ཚང་མས་གཟིགས་ཀྱི་ཡོད་རེད། ད་རིང་ནས་འགོ་བཙུགས་བྱས་རེས་གཟའ་པ་སངས་ལ་རེད་བ། ང་ཚོ་འཛིན་སྐྱོང་གི་ངོས་ནས་ཕྱག་རོགས་ཞུས་བྱས་ཨ་ནི་༸གོང་ས་མཆོག་གི་བཀའ་དང་ལམ་སྟོན་འདི་ཚོ་ང་ཚོས་ཀྱི་མར་པར་སྐྲུན་བྱས་ཡོད། ད་ག་ནང་བཞིན་འདི་ཨིན་སྐད་ཐོག་ནས་ཡོད། ད་ག་ནང་བཞིན་འདི་བོད་ཡིག་ཐོག་ནས་ཡོད། འདི་གི་སྒང་ལ་ཤོག་གུ་སྦྱར་ཡོད། ད་ག་ནང་བཞིན་འདི་འཛིན་གྲྭ་དྲུག་པའི་ཀ་པ་ནས་ཨ་ནི་བོད་ཡིག་གི་རེད་བ། འདི་འདྲའི་པར་སྐྲུན་བྱས་ཤོག་གྲངས་10་ཡོད། འཛིན་གྲྭ་དྲུག་པ་ཀ་པ་ནས་ཨ་ནི་བོད་ཡིག་གི་ཨ་ནི་འཛིན་གྲྭའི་གི་ནང་ལ་ལྗགས་ཀློག་གནང་ཡས། ད་ག་ནང་བཞིན་འདི་འདྲའི་ང་ཚོའི་གི་ཆ་རྐྱེན་འདྲ་བོ་ཅིག་རེས་གཟའ་སྤེན་པ་ནས་གི་ནང་ལ་ཨ་ནི་༸གོང་ས་མཆོག་གི་གཏམ་བཤད་མར་བཤད། ད་ག་ནང་བཞིན་ཨ་ནི་ལྗགས་རྩོམ་ཀློག་རྒྱུ། ད་ག་ནང་བཞིན་འདི་གི་ནང་ལ་ཨ་ནི་སྙན་ངག་ད་ག་ནང་བཞིན་ཨ་ནི་ཚིག་སྦྱོར། ཨ་ནི་སོ་སོའི་ངོས་ནས་༸གོང་ས་མཆོག་ལ་བསྟོད་གླུ་བྲིས་རྒྱུ་དེ་འདྲའི་གི་ཨ་ནི་མར་ལས་གཞི་གཅིག་བང་བསྒྲིགས་ཡོད་ན་ཞུ་ཡ་ཡིན། ཨ་ནི་དོན་ཚན་བདུན་པ་འདི་འདི་མར་ཞུས་ཡོང་པ་ཡིན་ན་ང་ཚོའི་གི་སློབ་གྲྭའི་ངོས་ནས་གོ་སྒྲིག་བྱེད་རྒྱུ་རེད་བ། ཨ་ནི་སྤུ་གུ་ཆ་ཚང་ཅིག་འཛིན་གྲྭ་དྲུག་པ་ནས་12་བར་དུ་ལ་འདི་སྤྱི་ཟླ་11་གི་ནང་ལ་རེད་བ། ཨ་ནི་ཚང་མས་གང་ཅིག་ལ་ཡོང་པ་ཡིན་ན་ཡིག་གཟུགས་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ད་ག་ནང་བཞིན་དགུ་པ་10་པ་11་12་ཡིག་གཟུགས་བྲིས་བྱས་ཡིག་གཟུགས་ཚང་མ་འདི་གི་ནང་ཡག་ཡག་དེ་ཚོ་ང་ཚོའི་གི་སློབ་གྲྭའི་གི་ར་བ་གི་ནང་ལ་ཨ་ནི་འགྲེམས་སྟོན་བྱེད་ཀྱི་འདི་བྱེད་ཀྱི་ན་ཞུ་ཡ་ཡིན། འདུག་བྱས་ནས་ཨ་ནི་ངས་གི་འདི་མར་བཤད་དེ་དོན་ཚན་བདུན། ད་རིང་ནས་ང་ཚོ་གི་སློབ་གྲྭ་གི་ནང་ལ་ཏཱ་ལའི་བླ་མ་གི་ཀློག་རྩོམ་འདི་འགོ་བཙུགས་ཡོད་རེད། ད་རིང་འདི་དབུ་འབྱེད་མཛད་སྒོ་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་ཨ་ནི་ང་ཚོའི་གི་དོན་ཚན་བདུན་སྒང་ལ་ངས་འདི་མར་འགྲེལ་བརྗོད་བརྒྱབ་ཡོད། འདི་ མུ་མཐུད་ནས་ལག་བསྟར་གནང་གི་རེད་ལ་ཞུ་ཡས་དེ་ཆ་ཚང་ཅིག་ང་ཚོའི་ངོས་ལ་ལམ་སྟོན་གནང་མཁན་དེ་སྐུ་ངོ་སློབ་སྤྱི་མཆོག་ད་ག་བཀའ་དང་ལམ་སྟོན་འོག་ལ་ང་ཚོས་འདི་མ་གི་ལས་གཞི་འདི་བཏོན་བཞག་རྒྱུ་ཡིན་ལབ་ཞུ་ཡས་ཡིན། ཚང་མས་གསན་འཇོག་གནང་བར་བཀའ་དྲིན་ཆེ། དགེ་རྒན་ལས་བྱེད་རྣམ་པ། སློབ་མའི་བཀའ་ཤག་གི་བཀའ་བློན་ཁྲི་པ་དབུས་པའི་བཀའ་བློན་རྣམ་པ་དང་། སློབ་མ་ཚང་མ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡས་དང་ནི་ཆབས་ཅིག་ད་དེ་རིང་འདི་ཏཱ་ལའི་བླ་མའི་བརྩམས་ཆོས་ཀློག་པ་པོ། The Readers of Dalai Lama། སྟབས་བདེ་པོ་ཞུས་པ་ཡིན་ན་RDL། ཏཱ་ལའི་བླ་མའི་གི་བརྩམས་ཆོས་ཀློག་པ་པོ་གི་ལས་གཞི་འདི་ད་དེ་རིང་ནས་བྱས་ནས་ཡ། ང་ཚོ་ལས་གཞི་ཚོགས་ཆུང་གི་འགན་འཁྱེར་བའི་ཐོག་ནས་ལས་རྒན་ལེགས་བཙན་ལགས་ཀྱིས་གསུངས་པ་གཞིར་བཟུང་དབུ་འཛུགས་ཅིག་ཞུ་གི་ཡོད་རེད། ལས་གཞི་ག་འདྲས་ཅིག་ལག་བསྟར་གནང་གི་ཡོད་པ་ཡིན་ན། ལས་གཞི་འདི་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་རེད། ལས་གཞི་འདི་བྱས་པ་རྒྱུ་མཚན་ལ་བལྟས་བྱས་ཁེ་ཕན་ག་རེ་ཡོད་རེད། འདི་གཅིག་གསལ་པོ་ཅིག་ཧ་མ་གོ་བ་ཡིན་ན། ཨ་ནི་ལས་གཞི་འདི་རྒྱུན་ལྡན་གྱི་བྱེད་སྒོ་འདྲ་བོ། ལས་གཞི་གཅིག་བྱས་པ་རེད། ཨ་ནི་སྙན་ཐོ་གཅིག་བྲིས་པ་རེད། ཨ་ནི་ཡ། བཙན་བྱོལ་ཤེས་རིག་ལས་ཁུངས་ལ་ཕུལ་བ་ཡིན་ན་རེད། བསམ་བློ་ལས་ཁུངས་ལ་ཕུལ་བ་ཡིན་ན་རེད། འདི་འདྲ་ཅིག་ཕུལ་ནས་བཞག་བཞག་པ་ཡིན་ན་ལས་གཞི་འདི་གི་དོན་དངོས་དེ་དམིགས་ཡུལ་ངོ་མ་དེ་འགྲུབ་ཀྱི་མེད་པ་སོང་ཙང་། དེ་རིང་ངས་དེ་རིང་མ། ལས་གཞི་འདི་བརྩམས་དགོས་པའི་གི་དཔེ་དེབ་ཀློག་ཡས་ཀྱི་གོམས་གཤིས་འཇགས་པ་ཙམ་མ་ཡིན་པ། ཕྲུ་གུ་འདི་གི་མི་ཚེ་ནང་ལ་ཡ་བསམ་བློ་འཁྱེར་ཕྱོགས་དང་བསམ་བློ་བཏང་ཕྱོགས་འགྱུར་བ་བཏང་ཐུབ་ཡས་ཀྱི་དམིགས་ཡུལ་ཅིག་འཛིན་པའི་ཐོག་ནས་ལས་གཞི་འདི་བརྩམས་ཀྱི་ཡོད་རེད། ཁྱེད་རང་ཚོ་སྒྲུང་དེབ་མང་པོ་ཞིག་ཀློག་གི་ཡོད་རེད། དམིགས་བསལ་གྱི་བུ་འགའ་ཤས་སྒྲུང་དེབ་ཧང་སང་མང་པོ་ཀློག་གི་འདུག་བ། དེ་ངས་བསྔགས་བརྗོད་ཞུ་གི་ཡོད། ངས་འདི་ལ་ཡང་དྲི་བ་བཏང་ཡས་ཅིག་གནད་འགག་ཆེན་པོ་རེད། དཔེ་དེབ་འདི་ཀློག་ནས་ཁྱེད་རང་མི་ཚེ་ལ་ག་རེ་འགྱུར་བ་འགྲོ་སོང་། དཔེ་དེབ་འདི་ལྟ་བའི་རྒྱུ་མཚན་ལ་བལྟས་བྱས་ཁྱེད་རང་ལ་བཟང་བའི་ཕྱོགས་དེ་ག་རེ་ཕེབས་སོང་། དེ་གི་དྲི་བ་དེ་ཡག་པོ་བཏང་མ་ཐུབ་པ་ཡིན་ན་དཔེ་དེབ་ཀློག་ཡ་ཀློག་རེད་དེ། ཡིན་ནའི་དཔེ་དེབ་འདི་གིས་ཁྱེད་རང་གི་མི་ཚེ་ནང་ལ་འགྱུར་བ་བཟོ་ཡོད་མ་རེད། Reading is not just to fill your brain, it is to transform yourself. མི་ཚེ་ནང་ལ་ཡ་མཁས་དབང་མང་པོ་ཅིག་དེ་འདྲ་བཞིན་ཡ་རླབས་ཆེན་གྱི་མི་སྣ་མང་པོ་ཅིག་གི་བཀའ་སློབ་ཉན་པ་ཡིན་ན། ངས་སྔོན་མ་ཡིན་ཏེ་དེབ་ཨེ་འདྲ་ཅིག་ལྟ་ཡས་ཀྱི་གོ་སྐབས་བྱུང་སོང་། འདི་གིས་ང་དཔེ་ཁོ་རང་བསམ་བློ་བཏང་སྟངས་ཁོ་རང་འགྱུར་བ་ཕྱིན་སོང་ལབ་ཡས་ཀྱི་གོ་ཡ་མང་པོ་ཡོད། དེ་ལྟར་ཁྱེད་རང་ཚོ་གིས་དཔེ་དེབ་བདམས་པ་སྐབས་སུ་ལ་ཡ་དེ་གཟབ་གཟབ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད། དུས་ཚོད་མང་པོ་ཅིག་འདི་ལ་ང་ཚོ་གིས་བཏང་གི་ཡོད་པ་སོང་ཙང་དཔེ་དེབ་འདི་ཡིན་ནའི་འདི་གང་ཟག་གི་འགྱུར་བ་འགྲོ་མེད་པ་ཡིན་ན་ང་ཚོ་གིས་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་བས་དུས་ཚོད་མང་པོ་ཞིག་བཏང་བས་འདི་གིས་དོན་པོ་ཆོག་གི་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་བརྩམས་ཆོས་འདི་ཀློག་པའི་བརྒྱུད་ནས་ང་ཚོ་ཁྱེད་རང་ཚོ་ཀླད་པ་ནང་ལ་ཡ་ཨ་ནི་སྐད་ཡིག་གི་བག་ཆགས་དེ་འཇགས་པ་ཙམ་མ་ཡིན་པ། ཁྱེད་རང་ཚོ་གི་མི་ཚེ་གི་ལས་ཀ་བྱེད་སྟངས། ཁྱེད་རང་ཚོ་གི་སྤྱི་ཚོགས་ལ་ལྟ་སྟངས། ཁྱེད་རང་སོ་སོ་རང་ཉིད་ལ་ལྟ་སྟངས་འགྱུར་བ་གཏང་ཐུབ་པའི་གི་རེ་བ་ཅིག་བཅངས་པའི་ཐོག་ནས་ཨ་ནི་ལས་གཞི་དེ་ང་ཚོ་བརྩམས་པ་ཅིག་རེད་ཟེར་ནས་ཞུ་ཡ་བྱས། ད་མ་འོངས་པ་ལ་ལས་གཞི་དེ་མུ་མཐུད་འགྲོ་བསྡད་ཀྱི་རེད། ད་ང་ཚོའི་ལས་འགན་དེ་ག་རེ་རེད། དེ་བཞིན་ཚོགས་ཆུང་གི་ལས་འགན་དེ་ག་རེ་ཟེར་ན། གོ་སྐབས་བསྐྲུན་ཡ་དེ་རེད། དེ་ནས་གོ་སྐབས་འདི་དམ་འཛིན་བྱེད་དང་མ་བྱེད། གོ་སྐབས་འདི་བེད་སྤྱོད་བྱེད་པའི་རྒྱུ་མཚན་ལ་བལྟས་བྱས་སོ་སོ་ལ་ཁེ་ཕན་རག་དང་མ་རག་དེ་གང་ཟག་རེ་རེ་གང་ཡ་འགན་ཡོད་རེད། མ་གཞི་དེ་ང་ཚོས་འགན་འཁྱེར་ཐུབ་མ་རེད་པ། སློབ་གྲྭའི་འཛིན་སྐྱོང་ལས་གཞི་དེ་ནས་ང་ག་རེ་ཁེ་ཕན་བཟང་ལེན་འགྲོ། ལས་གཞི་འདི་གི་བརྒྱུད་ནས་ང་ལ་ཡ་བཟང་བའི་ཆ་ག་རེ་སླེབས་འགྲོ། ད་ཉེ་བའི་ཆར་ལ་ཡ་ང་ཚོ་ལག་ཤེས་ཀྱི་ལས་གཞི་ཅིག་བསྒྲུབས་པ་རེད། ལག་ཤེས་ཀྱི་ལས་གཞི་དེ་སྒྲུབ་པའི་སྐབས་སུ་ལ་ཡང་འགའ་ཤས་ལ་ལག་ཤེས་གསར་པ་ཤེས་ཡོད་རེད། འགའ་ཤས་ཀྱིས་དུས་ཚོད་སྐྱེལ་བཞག་ཡོད། ཁྱེད་ཚོ་ཚོར་དྲི་བ་བཏང་ཡོད། སློབ་གྲྭའི་ངོས་ནས་ལས་གཞི་ཅིག་གོ་སྒྲིག་ཞུས་ཡོད་རེད། ལས་གཞི་འདི་གི་བརྒྱུད་ནས་ང་ལ་ག་རེ་ཁེ་བཟང་རག་གལ་ཆེ་བ་བརྩིས་པའི་ཐོག་ནས་ཨ་ནི་ཐ་སྙད་འདི་ཁྱེད་རང་ཚོ་ཀླད་པ་ནང་ལ་ཡང་ཡག་པོ་འཇུག་ཐུབ་ཡག་གི་ཆེད་དུ་དུས་ཕར་བེད་སྤྱོད་བྱས་བཞག་པ་ཡིན་ན་ཁྱེད་རང་ཚོ་གོ་བརྡ་འཕྲོད་ཡག་གི་གནད་འགག་ཆེ་ཡག་ཡོང་གི་རེད་བསམ་པའི་ཐོག་དཔེར་ན་ཆ་བཞག་ན་ཡ། ཞི་བདེ་ཡིན་ན་རེད། བདེ་བ་ངོ་མ་ག་འདྲས་ཅིག་རེད། ད་ལྟ་ང་ཚོའི་གི་བདེ་བ་བརྩིས་ཏེ་ལྷག་པར་དུ་ཁྱེད་རང་ཚོ་གི་བདེ་བ་བརྩིས་ཏེ་དེ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གི་བདེ་བ། དུག་ལོག་གསར་པ་ཉོས། དུག་ལོག་གསར་པ་ཡོད་ན། ད་མ་འོངས་པ་ད་རིང་མིན་ འགྲོ་ཡ་ཨའི་ཕོན་18་སླེབས་ཀྱི་རེད། ཨའི་ཕོན་18་སླེབས་དུས་ཙམ་པ་ལ་ཁྱེད་རང་ཚང་མ་སེམས་ནང་ག་རེ་ཡོད་རེད། ད་ང་ཨའི་ཕོན་18་རག་ན་ད་ང་དཔེ་སྐྱིད་པོ་ཡོང་ས་རེད། བདེ་བ་ནི་དེ་གི་བདེ་བ་ནི་བདེ་བ་ངོ་མ་ཡིན། བདེ་བ་བློ་སྟོབས་ཀྱི་རྒྱུ་ཡོད། དེ་གི་བརྒྱུད་ནས་རྣམ་དཔྱོད་ཀྱི་རྒྱུ་ཡོད། བདེ་བ་ངོ་མ་དེ་ག་འདྲ་ཞིག་ལ་ང་ཚོ་ངོས་འཛིན་དགོས་ཀྱི་རེད། ང་རང་ཚོ་ད་ལྟའི་གི་འཕྲལ་སེལ་འཕྲལ་སེལ་གྱི་བདེ་བ་དེ་ལ་མགོ་འཁོར་ཡ་དེ་དངོས་གནས་བདེ་བ་རེད་དམ་མ་རེད་པས། གཏན་དུ་བདེ་བ་དེ་ག་འདྲ་ཞིག་དགོས་ཀྱི་རེད། དེ་ཁྱེད་རང་ཚོ་ཞིབ་ཚགས་ཞིབ་ཚགས་པོ་ཞིག་ཡག་པོ་ཞིག་ཧ་གོ་གི་ཡོད་ན། དེ་གོང་ས་མཆོག་གི་དཔེ་དེབ་ཀློག་པའི་བརྒྱུད་ནས་ཁྱེད་རང་ཚོ་ལ་ཤེས། དེ་མ་གཟིགས་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ཡོད་མེད་སྣ་ཚོགས་སུ་མ་ཆགས་ཀྱི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་དཔེ་དེབ་ཀློག་པའི་བརྒྱུད་ནས་ལྷག་པར་དུ་ཕྲུ་གུ་ཆུང་བ་ཚོ་ཡིན་པ་ཡིན་ན། སོ་སོ་མི་ཚེ་ནང་ལ་དཀའ་ངལ་འཕྲད་པའི་སྐབས་སུ་ཡང་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་ཀྱི་སྙིང་སྟོབས་དང་སྤོབས་པ་དེ་མར་སྦྱིན་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་ཟེར་ངས་མར་ཅིག་ཞུ་བ་བྱས། ད་དེ་རྗེས་ལ་ཡང་ངས་མང་པོ་ཞུས་པ་ཡིན་ན། ད་ཁྱེད་རང་ཚོ་ཡང་ཏིས་ནས་ཉོབ་འགྲོ་བའི་གནས་སྟངས་ཅིག་ཡོད་རེད། ནས་སྙིང་བསྡུས་སྙིང་བསྡུས་ངས་ཅིག་ཞུ་བས་དེ། སྐྱབས་མགོན་རིན་པོ་ཆེ་གི་དཔེ་དེབ་དང་སྐྱབས་མགོན་རིན་པོ་ཆེ་གི་མི་ཚེ་གི་ལོ་རྒྱུས་ཀྱི་བརྒྱུད་ནས་གཅིག་ང་ཚོ་ག་རེ་ཧ་གོ་གི་རེད་ཞུ་བ་ཡིན་ན། ངང་རྒྱུད་རིང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། Importance of patience. ང་ཚོ་སྤུ་གུ་ལ་ག་རེ་ཡོད་རེད། ད་ལྟའི་སྤུ་གུ་མང་ཆེ་ལ་ཡ། ཨང་རྩིས་ཡིན་ན་རེད། ཚན་རིག་ཡིན་ན་རེད། བོད་ཡིག་ཡིན་ན་རེད། ཐེངས་མ་གཅིག་སྦྱངས། ཐེངས་མ་གཉིས་སྦྱངས་ན་ཐེངས་མ་ཤེས་ཀྱི་མི་འདུག་ཟེར་ལབ་ཡ་ཅིག་པེ་ཤེན་སི་དེ་ཡོད་མ་རེད་པ། ངང་རྒྱུད་རིང་པོ་དེ་མི་འདུག་པ། དེ་ག་ནང་བཞིན་ཡ། རི་ཟི་ལི་ཡན་སི། སོར་ཆུད་ཀྱི་ནུས་པ། ཁྱེད་རང་ཚོ་བསམ་བློ་ཞིག་བཏང་ཨ། གོང་ས་མཆོག་དགུང་ལོ་16་ཕེབས་པའི་སྐབས་སུ་ལ་ཡ། ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བ་རེད། ཁྱེད་རང་ཚོ་ལོ་16་ལ་སོན་པ་ལ་འཛིན་གྲྭ་10་པ་11་རེད་བ། ཁྱེད་རང་ཚོ་འཛིན་གྲྭ་10་པ་11་ཡིན་མཁན་སྤུ་གུ་གཅིག་ལ་ཡ། ལུང་པ་གཅིག་གི་ཆོས་དང་སྲིད་གཉིས་ཀྱི་འགན་དེ་འཁུར་བ་རེད་བ། ག་ཀྱི་ད་ལྟ་ཡ། ཁ་ཐུག་ལབ་པ་ན་དོགས་འདྲི་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྒང་ལ་ཡ་བབས་པ་རེད། ཡིན་པ་ཡིན་ན་ཡང་། ཁོ་རང་གི་བསམ་བློ་བཏང་སྟངས། ཕྱག་ལས་གནང་སྟངས། དཀའ་ངལ་དེ་འདྲའི་ཉག་ཕྲ་པོ་ཅིག་འོག་ལ་ཡ། བོད་པའི་རྩ་དོན་དེ་ད་ལྟ་བར་དུ་ལ་ཡ་གསོན་པོ་གནས་ཐུབ་པའི་བཟོ་ཐུབ་པའི་དེ། གཅིག་དེ་ཁོ་རང་གི་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ཀྱི་ཡ་བསམ་བློ་འཁྱེར་ཕྱོགས་བསམ་བློ་བཏང་སྟངས་རག་ལས་པ། གཉིས་པ་དེ་སྙིང་སྟོབས་དེ་རེད་བ། ང་ཚོ་ཏིས་ཅིག་ད་ཁག་པོ་ཞུ་འདུག་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། རླུང་འཁོར་དེ་སྐར་མ་5་ཤི་ན་ཐང་དེ་དུས་ཚོད་མ་རེད། ཚ་བ་ཞུ་འདུག་རེད་མ་རེད། དེ་ང་ཚོའི་གི་རྡོག་རྒྱ་རེད། ད་ཁ་ཐུག་ལབ་པ་ཡིན་ན། ང་ཚོའི་ཤེས་ཡོན་དེ་ཨིན་ཇི་ནང་ལ་ག་རེ་ཞུ་བ་ཟེར། A good education should not only teach a student how to succeed when everything goes right. དོན་དམ་པའི་ཤེས་ཡོན་འདི་ཨ་ནི་མི་ཚེ་ནང་ཡག་པོ་བྱས་འགྲོ་བའི་སྐབས་སུ། དཀའ་ངལ་ཅི་ཡང་མེད་པའི་སྐབས་སུ་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་ཕྲུ་གུ་དེ་ཨ་ནི་མི་ཚེ་ནང་ལ་ཡ་གང་ལྟར་ཡ་ཅིག་ལམ་ལྷོང་ཡོང་བའི་དེ་གི་རྩལ་བསླབ་པའི་ཙམ་མ་ཡིན་པ། དཀའ་ངལ་འཕྲད་པའི་སྐབས་སུ། དཀའ་ངལ་ལ་གདོང་ལེན་བྱེད་པའི་བརྒྱུད་ནས་མི་ཚེ་ལ་རྒྱལ་ཐུབ་པའི་གི་གནས་སྟངས་དེ་ག་འདྲས་སྐྱོང་དགོས་ཀྱི་མེད་དེ་ཤེས་ཡོན་ངོ་མ་རུ་ཆགས་ཏེ། ངས་ཨིན་ཇི་ནང་མར་ཞུས་པ་ཡིན་ན། A good education should not only teach a student how to succeed when everything goes right. It should teach a student how to remain strong when things go wrong, and things will definitely go wrong. ང་ལ་དམིགས་ཡུལ་ཡིན། དམིགས་ཡུལ་ལྔ་དེ་དང་པོ་ཞུ་བ་བྱས་ན། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཆོས་རིན་ཐང་དང་ཞི་བ། སྙིང་རྗེ། འགན་འཁུར་སོགས་ཀྱི་བསླབ་བྱ་རྣམས་ལ་གོ་རྟོགས་གཏིང་ཟབ་སྐྱེད་པ། གཉིས་པ་དེ་ལ། སློབ་མ་ཚོའི་ཀློག་སྒོམ་དང་ཀློག་རྩལ། རྩོམ་བྲིས་ནུས་པ། གཏམ་བཤད་ནུས་པ་བཅས་གོང་འཕེལ་བྱེད་པ། གསུམ་པ་དེ་བསམ་བློའི་རང་དབང་དང་དཔྱད་ཞིབ་བྱེད་ནུས་ཀྱི་གོང་འཕེལ་བྱེད་པ། བཞི་པ་དེ་བཟང་སྤྱོད་དང་སྙིང་རྗེ་བྱེད་པ། ད་འདི་དམིགས་ཡུལ་ལྔའི་སྐོར་ལ་གོང་མའི་མདོར་ཙམ་ཅིག་ཞུ་བ་བྱས་ན། དང་པོ་དེ་ག་རེ་ལབ་ན། ང་ཚོ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ང་ཚོ་མི་མང་ཚོ་ལ་བཀའ་སློབ་གནང་བའི་སྐབས་ལ། ཆོས་ཀྱི་རིན་ཐང་དང་ཞི་བདེ། ཨ་ནི་ད་ག་ནང་བཞིན་སྙིང་རྗེ། འགན་འཁུར་སོགས་ཀྱི་བསླབ་བྱ་གནང་རྒྱུ་དེ་ཨ་ནི་ང་ཚོ་གོ་རྟོགས་དེ་གཏིང་ཟབ་པོ་སྐྱེ་བ་དེ་ལབ་པ་རེད། གཉིས་པ་དེ་ག་ལབ་ན། ང་ཚོ་སློབ་ཕྲུག་ཚོ་ཅིག་ཀློག་སྟངས་ནུས་པ་དེ་ཡང་གོང་འཕེལ་བྱེད་པ། ཨ་ནི་གསུམ་པ་དེ་ག་ལབ་ན། མི་སོ་སོ་བསམ་བློ་བཏང་སྟངས་ལ་རང་དབང་ཡོད་རེད། ཨ་ནི་བསམ་བློ་བཏང་རྒྱུའི་རང་དབང་དེ་ལ་ཡང་བསམ་བློ་བཏང་སྟངས། བཟང་སྤྱོད། སྙིང་རྗེ། བཟོད་པ། གཞན་ལ་གུས་ཞབས་དང་བརྩི་བཀུར། གཞན་ལ་གུས་ཞབས་དང་བརྩི་བཀུར་བྱས་དང་ཨ་ནི་མཉམ་རུབ་སེམས་ཤུགས་སྐྱེད་པ། འདི་ག་ལབ་ན་ཡ་ད་སོ་སོ་མི་མང་པོ་ཅིག་ད་ལྟ་ང་ཚོ་སེམས་ཤུགས་ཆག་ཡོང་ཆག་ཡི་རེད། ཡིན་ན་ཡང་སེམས་ཤུགས་ཆག་པ་དེ་ལ་ཨ་ནི་ང་ཚོ་གོང་ས་མཆོག་གི་བཀའ་དང་ལམ་སྟོན་དེ་ཚོ་ལག་བསྟར་བྱས་ནས་སེམས་ཤུགས་འཕར་མ་སྐྱེ་བ་ལ་སོགས་བྱུང་གི་རེད་ལབ་དགོས་རེད་ཡ། ཨ་ནི་མཐའ་མ་དེ་ལ་ག་ལབ་ན་ང་ཚོ་སློབ་མ་རྣམས་ཀྱིས་སོ་སོ་མི་ཚེ་ནང་ལ་དམིགས་ཡུལ་ཡོད་རེད། ཨ་ནི་འོ་ནང་བཞིན་འགན་ཁུར་ཡང་ཡོད་རེད། འོ་དེ་སོ་སོའི་དམིགས་ཡུལ་དང་འགན་ཁུར་དེ་ངོས་འཛིན་བྱེད་དགོས་རེད་ལ་ཐུགས་རྗེ་གནང་། དྲུག་པ་དེ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དགའ་ཞེན་སྐྱེད་པ་དང་དེ་ཉར་ཚགས་བྱེད་པ། དེ་ལས་དུས་ང་རང་ཚོ་གོང་ས་མཆོག་གི་དཔེ་ཀློག་ཀློག་པ་རེ་བྱས་ན་ང་རང་ཚོའི་བོད་པའི་རིག་གཞུང་ལ་དགའ་སྣང་སྐྱེ་བ་མ་ཟད། ཨ་ནི་ཡིད་ལ་བཅང་ཡག་གི་ཚོར་བ་ཞིག་སླེབས་ཀྱི་རེད་ལབ་ཡ། ཨ་ནི་བདུན་པ་དེ་ལ། གསུང་རྩོམ་ཀློག་པའི་རྗེས་སུ་གྲོས་བསྡུར་བསམ་ཚུལ་བརྗོད་པ། དྲི་བ་དྲིས་ལན་བྱས་ནས་ཤེས་ཡོན་དང་རང་རྟོགས་སེམས་ཤུགས་གོང་སྤེལ་བྱེད་པ། དེ་ལས་དུས་གོང་དུ་ལ་ང་རང་ཚོ་གསུང་རྩོམ་ཀློག་ནས་ཡ་མི་གཞན་གཅིག་མཉམ་དུ་ལ་གྲོས་བསྡུར་བྱས། ཨ་ནི་ཕན་ཚུན་གྱི་བསམ་ཚུལ་བརྗོད་པ་རེ་བྱས་ན་ཨ་ནི་དེའི་བརྒྱུད་ནས་ཡ་རང་ལ་ཐོབ་པའི་ཤེས་ཡོན་དེ་གོང་འཕེལ་འགྲོ་གི་རེད་ལབ་ཡ། ཨ་ནི་བརྒྱད་པ་དེ་ལ་སློབ་གྲྭའི་ནང་ཞི་བ་དང་མཐུན་ལམ་གུས་བརྩི་སྤྱོད་བཟང་གི་ཁོར་ཡུག་བསྐྲུན་པ། ད་ང་རང་ཚོ་གོང་ས་མཆོག་གི་གསུང་རྩོམ་མང་པོ་དེ་ང་ཚོ་ག་ཡིན་ནས་ཀློག་པ་རེ་བྱས་ན་བསླབ་བྱ་བཟང་པོ་ལེན་ཡ་མང་པོ་ཡོད་རེད་ཡ། དེ་ནང་ནས་བསླབ་བྱ་གཙོ་བོ་ང་ཚོ་བྱམས་སྙིང་རྗེ་དང་ཨ་ནི་གཞན་ཕན་བྱས། ཨ་ནི་སྤྱོད་བཟང་གི་ལམ་ལ་འགྲོ་ཡ་འདི་ཚང་མ་ང་རང་ཚོ་ག་རེ་བསླབ་བྱ་ལེན་ཡོད་ར། དེ་དག་བསླབ་བྱ་དེ་ཚོ་སློབ་ཕྲུག་ཚང་མ་གིས་ལེན་པ་རེ་བྱས་ན་ཨ་ནི་སློབ་གྲྭའི་ཁོར་ཡུག་དེ་ཁོ་རང་ང་ཚོ་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་ལབ་ཡ། ཨ་ནི་དགུ་པ་དེ་ལ་གསུང་རྩོམ་ཀློག་ནས་སྦྱང་བའི་རིན་ཐང་རྣམས་ཉིན་རེའི་སློབ་སྦྱོང་དང་མི་ཚེའི་ནང་ལག་ལེན་བསྟར་པ། ད་འདི་ལ་དུས་ང་ཚོ་གསུང་རྩོམ་ཀློག་ནས་ཡང་རིན་ཐང་ཅན་གྱི་བསླབ་བྱ་ཡོན་ཏན་མང་པོ་ཅིག་སྦྱང་ཐུབ་ཀྱི་ར། ཨ་ནི་དེ་དག་ང་ཚོ་ཉིན་རེ་གི་མི་ཚེའི་ནང་ལ་ལག་ལེན་བསྟར། ཨ་ནི་སློབ་སྦྱོང་སྦྱང་བའི་སྐབས་སུ་ལ་ཡང་ལག་ལེན་བསྟར་ཡ་ཕན་ཐོགས་ཆེན་པོ་ཡོད་རེད་ར། ཨ་ནི་མཐའ་མ་དེ་ལ་འཛམ་གླིང་སྤྱི་ཡི་འགན་ཁུར་དང་། ད་ད་ལྟ་སློབ་གྲྭ་ནང་གཅིག་པུ་མ་ཡིན་པ་མ་འོངས་པ་སྤྱི་ཚོགས་ནང་ལ་ཁྱེད་རང་གི་བྱམས་སྙིང་རྗེ་དང་ཨ་ནི་མི་ཀུན་ལ་ཡང་གཅེས་སེམས་སྐྱེད་པའི་ཁྱེད་རང་གི་ག་འདྲས་ཤིག་ད་སྤྱི་ཚོགས་ཅིག་བསྐྲུན་དགོས་ཡོད་མེད་འདི་ད་ལྟ་ནས་ཁོ་རང་སློབ་ཕྲུག་ཚོ་ལ་ཡང་གྲ་སྒྲིག་གནང་དགོས་རེད་ལ། ཨ་ནི་བྱས་ཙང་གོང་ས་མཆོག་གི་དཔེ་ཀློག་ཀློག་པ་རེ་བྱས་ན་ང་རང་ཚོ་ལ་ཕན་ཐོགས་མ་གཏོགས་གནོད་སྐྱོན་ཡོད་མ་རེད་ཡ། ཨ་ནི་མི་དགོས་པའི་ང་ཚོ་ཁོང་ཁྲོ་དང་བརྣག་སེམས་གནོད་སེམས་ཕྲག་དོག་འདི་ཚང་མ་ཉུང་རུ་འགྲོ་རེད་ཡ། ཨ་ནི་དགོས་ཡ་གི་བྱམས་སྙིང་རྗེ་དང་བརྩེ་བ་འདི་ཚང་མ་གོང་འཕེལ་འགྲོ་གི་རེད་ལ། ཨ་ནི་མཐའ་དོན་དུ་སློབ་ཕྲུག་ཚང་མ་གོང་ས་མཆོག་གི་དཔེ་ཀློག་དང་རྩོམ་ཀློག་འདི་གང་མང་མང་ཀློག་རོགས་གནང་ལན་ཐུགས་རྗེ་ཆེ། ཐུགས་རྗེ་གནང་། འཛིན་རིམ་དྲུག་པ། དཔེ་དེབ་ཀློག་འདོན་ལས་གཞིའི་དགོས་གལ། དེའི་རྗེས་ང་ཚོའི་སློབ་གྲྭར་རྒྱལ་བ་རིན་པོ་ཆེས་དཔེ་དེབ་ཀློག་འདོན་ལས་གཞི་འཛུགས་དགོས་པའི་དགོས་གལ་དང་གལ་གནད་སྐོར་གསུང་བཤད་གནང་ཆེད་སློབ་མ་བསྟན་འཛིན་ཆོས་བཟང་ལ་གདན་ཞུ་ཞུ། གོང་ས་མཆོག་གི་གསུང་རྩོམ་ཀློག་ཚོགས་ཀྱི་གོ་དོན་དང་དེའི་གལ་གནད་ཐོག་ལ་ཡིན། ཐོག་མ་དེ་ལ་སློབ་གྲྭ་ནང་ལ་གོང་ས་མཆོག་གི་གསུང་རྩོམ་ཀློག་ཚོགས་དེའི་དགོས་དོན་དེ་ག་རེ་ཞུ་བ་ཞིག་ན། དང་པོ་དེ་སློབ་མ་ཚོ་གི་དཔེ་དེབ་ཀློག་ཡ་གི་གོམས་གཤིས་དེ་གོང་འཕེལ་བཏང་ཡ་དང་། ནི་སློབ་མ་ཚོ་གི་བསམ་བློ་རྒྱ་ཆེ་རུ་བཏང་བ། གསུམ་པ་དེ་ལ་བཟང་སྤྱོད་དང་མི་གཤིས་རིན་ཐང་གི་གོ་རྟོགས་སྤེལ་བའི་ཆེད་དུ་ཡིན། གོང་ས་མཆོག་གི་གསུང་རྩོམ་རྣམས་ལ་ནང་ལ་སྙིང་རྗེ། ཞི་བ། འཚེ་མེད། བཟོད་པ། འགན་འཁུར། མི་ཆོས་རིན་ཐང་། འཛམ་གླིང་སྤྱི་ཡི་འགན་འཁུར། ཆོས་ལུགས་མཐུན་ལམ་སོགས་ལ་བསླབ་བྱ་ཡང་འཁོད་ཡོད། སྙིང་རྗེ། ཞི་བ། འཚེ་མེད་དེ་དག་གི་བརྒྱུད་ནས་སློབ་མ་ཚོ་གིས་སོ་སོའི་ཀུན་སྤྱོད་དེ་བཟང་རུ་བཏང་བ་དང་། མི་ཚེ་ནང་ལ་ལག་ལེན་བསྟར་རྒྱུ་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་ཟད་ཀློག་ཚོགས་དེའི་བརྒྱུད་ནས་ད་སློབ་མ་ཚོ་གི་ཀློག་རྩལ་ཡར་རྒྱས་བཏང་བ་དང་། གོ་རྟོགས་ཀྱི་ནུས་པ་དཔྱད་ཞིབ་ཀྱི། དྲུག་པ་ནས་10པ་བར་གྱི་སློབ་མའི་ཀློག་འདོན། ད་ལྟ་སློབ་མ་ཚོས་ཀློག་འདོན་གྱི་ལས་རིམ་ལ། གུས་བརྩི་དང་བརྩེ་བ། ཕྱི་ལོ་2025ཟླ་དང་པོའི་ཚེས་28གཟའ་ནས་ཀ་ལིན་དི་མཐོ་སློབ་ལྡི་ལི་གསར་པ། རྒྱ་གར་སློབ་མ་ཚོར་གསུང་བཤད། བསླབ་བྱ། སློབ་མ་ཚོ་ཕ་མ་དང་དགེ་རྒན་ལ་གུས་བརྩི་ཞུས། གྲོགས་པོ་ཚོར་བརྩེ་བ་དང་རོགས་རམ་བྱེད་པ་ནི་སློབ་མ་བཟང་པོའི་རྟགས་ཡིན། སེམས་བཟང་གིས་མི་ཚེ་སྐྱིད་པོ་བཟོ་ཐུབ། ཐུགས་རྗེ་གནང་། བདེན་པ། ཕྱི་ལོ་2016ཟླ་བ་9པ་ཚེས་20གཟའ་ནས་རྡ་རམ་ས་ལ་རྒྱ་གར་ན་གཞོན་ཚོར་གསུང་བཤད། བསླབ་བྱ། སློབ་མ་ཚོ་བདེན་པ་བཤད། གཡོ་སྒྱུ་མ་བྱེད། བདེན་པ་དང་དྲང་པོའི་སྤྱོད་པས་གཞན་གྱི་ཡིད་ཆེས་ཐོབ་ཐུབ། ཐུགས་རྗེ་གནང་། 2021ཟླ་7པའི་ཚེས་6གཟའ་ནས་རྡ་རམ་ས་ལ་ལ་རྒྱ་གར་འཁྲུངས་སྐར་གྱི་འཕྲིན་ལན། བསླབ་བྱ། སློབ་མ་ཚོ་རང་ཉིད་ཀྱི་སློབ་སྦྱོང་ལ་འགན་འཁུར་ལེན་དགོས། རང་གི་ཤེས་ཡོན་དེ་གཞན་ལ་ཕན་པའི་ཆེད་དུ་སྤྱོད་པ་ནི་མི་བཟང་པོའི་རྟགས་ཡིན། ཐུགས་རྗེ་གནང་། 2020ཟླ་བ་7པའི་ཚེས་29གཟའ་ནས་རྡ་རམ་ས་ལ་རྒྱ་གར་སློབ་མ་དང་དགེ་རྒན་ཚོར་དྲ་ཐོག་གསུང་བཤད། བསླབ་བྱ། ཉིན་རེར་དེབ་ཀློག་པ་དང་བསམ་གཞིག་བྱས་ན་ཤེས་རབ་རྒྱས་ཤིང་མི་ཚེར་ཕན་ཐོགས་ཆེན་པོ་འབྱུང་། བདེ་ལེགས། སྐྱབས་མགོན་ཏཱ་ལའི་བླ་མས་སློབ་མ་ཚོར་བསླབ་བྱ། ས་གནས་རྡ་རམ་ས་ལ་རྒྱ་གར། སློབ་ཕྲུག་ཚོ་དང་མཇལ་འཕྲད་སྐབས་བསླབ་བྱ། སློབ་མ་ཚོས་ཤེས་ཡོན་སྦྱངས་པ་ནི་རྒྱུགས་འཕྲོད་པའམ་ལས་ཀ་བཟང་པོ་ཞིག་རག་པའི་ཆེད་ཙམ་མ་ཡིན། དེ་ལས་གལ་ཆེ་བ་ནི་སེམས་བཟང་པོ་དང་སྙིང་རྗེ། བཟོད་པ། དྲང་བདེན། འགན་འཁུར་བཅས་ཀྱི་ཡོན་ཏན་སྐྱེད་དགོས། དགོས་ངེས་ལྟར་སློབ་སྦྱོང་ལ་བརྩོན་པ་བསྐྱེད་ནས་དྲི་བ་འདྲི་བ་དང་བསམ་གཞིག་བྱེད་པ། གཞན་ལ་གུས་བརྩི་བྱེད་པ། རང་ཉིད་ཀྱི་ནོར་འཁྲུལ་ངོས་འཛིན་བྱས་ནས་བཅོས་ཐབས་བྱེད་དགོས། འཛམ་གླིང་ཞི་བདེ་དང་དགའ་སྐྱིད་དགོས་ན་དེ་རང་གི་སེམས་ནས་འགོ་འཛུགས་དགོས། སེམས་བཟང་པོ་དང་སྙིང་རྗེ་ལྡན་པའི་མི་ཞིག་ཆགས་ན་ཁྱེད་རང་དང་སྤྱི་ཚོགས་གཉིས་ཀར་ཕན་ཐོགས་ཆེན་པོ་འབྱུང་། ཐུགས་རྗེ་གནང་། ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མའི་བསླབ་བྱ། ས་གནས་རྡ་རམ་ས་ལ། རྒྱ་གར། སློབ་ཕྲུག་ཚོ་དང་མཇལ་འཕྲད། སློབ་མ་ཚོས་དུས་ཚོད་རེ་རེར་རིན་ཐང་ཆེན་པོ་བརྩི་ཡོད། དུས་ཚོད་ཕྱིར་མི་ལོག་པས། ཉིན་ལྟར་དམིགས་ཡུལ་ཞིག་བཞག་ནས་སློབ་སྦྱོང་ལ་བརྩོན་པ་བསྐྱེད་དགོས། ཤེས་ཡོན་ནི་མི་ཞིག་གི་ཀླད་པ་ཙམ་མིན། སེམས་བཟང་པོ་དང་སྙིང་རྗེ། བཟོད་པ། གཞན་ལ་གུས་བརྩི་བཅས་མཉམ་དུ་སྦྱང་དགོས། དེ་ལྟར་བྱས་ན་ཤེས་ཡོན་དེ་སྤྱི་ཚོགས་ལ་ཕན་ཐོགས་ཅན་ཞིག་ཏུ་འགྱུར། དཀའ་ངལ་བྱུང་ནའང་རེ་བ་མ་བརླག་དཀའ་ངལ་རེ་རེ་ནི་རང་ཉིད་ཡར་རྒྱས་གཏོང་བའི་གོ་སྐབས་ཤིག་ཡིན། རང་ཉིད་ལ་ཡིད་ཆེས་བྱས་ནས་བརྩོན་པ་མི་ལྷོད་པར་བྱས་ན་མ་འོངས་པར་རྒྱལ་ཁ་ངེས་ཡོད། ཏཱ་ལའི་བླ་མའི་སློབ་མ་ཚོར་བསླབ་བྱ། ས་གནས་སྦེང་ལོར། རྒྱ་གར། ཕྱི་ལོ་2017 ཟླ་12ཚེས་24སྐབས་ཤེས་རབ་དང་སྙིང་རྗེའི་སློབ་གསོའི་གསུང་བཤད། སློབ་མ་ཚོས་ཤེས་ཡོན་སྦྱངས་པ་དེ་རང་དོན་ཙམ་གྱི་ཆེད་མ་ཡིན། གཞན་ལ་ཕན་པ་སྒྲུབ་པའི་འགན་ཁུར་ཡང་འཆང་དགོས། ཤེས་ཡོན་དང་སྙིང་རྗེ་མཉམ་དུ་སྦྱངས་ན་མི་སྒེར་དང་སྤྱི་ཚོགས་གཉིས་ཀར་ཕན་ཐོགས་ཆེན་པོ་འབྱུང་། དཀའ་ངལ་འཕྲད་སྐབས་རེ་བ་མ་བརླག་བསམ་བློ་ཞི་འཇམ་དང་བཟོད་པ་བསྐྱེད་ནས་ཐབས་ཤེས་འཚོལ་དགོས། རང་ཉིད་ལ་ཡིད་ཆེས་དང་གཞན་ལ་སྙིང་རྗེ་བསྐྱེད་ན་མི་ཚེ་ལ་དགའ་སྐྱིད་དང་ཞི་བདེ་འབྱུང་ངེས་ཡིན། དེང་དུས་ཀྱི་སློབ་གསོ་ཀླད་པ་ཙམ་མ་ཡིན་པར་སེམས་ཀྱི་སློབ་གསོ་ཡང་གལ་ཆེ། སེམས་བཟང་པོ་དང་འགན་ཁུར་ལྡན་པའི་མི་ཞིག་ཆགས་པ་ནི་སློབ་གསོའི་དམིགས་ཡུལ་ངོ་མ་ཡིན། ཐུགས་རྗེ་གནང་། 6། ཟླ་དང་པོ་ཚེས་16ས་གནས་འབྲས་སྤུངས་སྒོ་མང་དགོན་པ། མོན་གྷོ་ཀར་ན་ཊ་ཀ། རྒྱ་གར། དེ་བས་འོད་ཟེར་ལྡི་ལི། སློབ་མ་ཚོ་དང་མཇལ་འཕྲད་བསླབ་བྱ། སློབ་མ་ཚོ་ཤེས་ཡོན་སྦྱངས་པ་དང་མཉམ་དུ་རིག་པས་དཔྱད་པ་བྱེད་དགོས། ཡིད་ཆེས་ཙམ་མ་ཡིན་པར། དཔྱད་པ་དང་བསམ་གཞིག་བྱས་ནས་བདེན་པ་འཚོལ་དགོས། ཉིན་རེ་ཞོགས་པ་སད་པའི་སྐབས་གཞན་ལ་ཕན་པ་དང་ཕན་པ་སྒྲུབ། སེམས་པ་སྐྱིད་ན་རང་གི་སེམས་ལ་ཞི་བདེ་དང་དགའ་སྐྱིད་འབྱུང་། སྙིང་རྗེ་དང་ཤེས་རབ་གཉིས་མཉམ་དུ་སྦྱངས་པ་ནི་མི་ཚེ་ལ་ཆེས་གལ་ཆེ་བ་ཡིན། ཐུགས་རྗེ་གནང་། ཕྱི་ལོ་2019 ཟླ་10པའི་ཚེས་25། ས་གནས་ཐེག་ཆེན་ཆོས་གླིང་རྡ་རམ་ས་ལ། རྒྱ་གར། འབྲུག་དང་རྒྱ་གར་གྱི་མཐོ་སློབ་སློབ་མ་ཚོ་དང་མཇལ་འཕྲད། བསླབ་བྱ། སློབ་མ་ཚོ་མ་འོངས་པའི་མི་ཚེ་བཟང་པོ་ཞིག་བསྐྲུན་པར་ཤེས་ཡོན་དང་འབད་བརྩོན་གཉིས་ཀ་མཁོ་གལ་ཆེ། དཀའ་ངལ་བྱུང་ན་སེམས་མ་ཞུམ། ཕམ་ཁ་བྱུང་ནའང་དེ་ལས་སློབ་སྦྱོང་བྱེད་དགོས། དྲི་བ་དྲི་བ་དང་བསམ་གཞིག་གཏོང་བ། ཉིན་རེ་ཅུང་ཟད་རེ་ཡར་རྒྱས་བཏང་ན་མ་འོངས་པའི་ཁྱེད་རྣམས་ཀྱིས་རང་ཉིད་དམིགས་ཡུལ་ངེས་པར་འགྲུབ་ཐུབ། རང་ཉིད་ལ་ཡིད་ཆེས་བྱས་ཏེ་སེམས་བཟང་དང་བརྩོན་པ་མུ་མཐུད་བྱེད་དགོས། ཐུགས་རྗེ་གནང་། ཕྱི་ལོ་2015 ཟླ་བ་དང་པོའི་ཚེས་28 ས་གནས་ཀ་ལིན་དི་མཐོ་སློབ། ལྡི་ལི་གསར་པ། རྒྱ་གར། སློབ་མ་ཚོར་གནང་བའི་གསུང་བཤད་བསླབ་བྱ། སློབ་མ་ཚོ་ཤེས་ཡོན་གཅིག་པུས་མི་འདང་། མི་བཟང་པོ་ཞིག་ཆགས་པར་གཞན་ལ་གུས་བརྩི་དང་བརྩེ་བ་ལྡན་དགོས། ཕ་མ་དང་དགེ་རྒན་གྱི་བསླབ་བྱ་ཉན་པ། གྲོགས་པོ་ཚོར་རོགས་རམ་བྱེད་པ། གཞན་གྱི་དཀའ་ངལ་ལ་སེམས་ཁུར་ལེན་པ་ནི་སློབ་མ་བཟང་པོའི་རྟགས་ཡིན། ཁྱེད་རྣམས་ཀྱིས་ཉིན་རེར་བརྩེ་བ་དང་སྙིང་རྗེའི་ལས་ཤིག་བྱས་ན། རང་ཉིད་ཀྱང་སྐྱིད་པོ་དང་གཞན་ལའང་ཕན་ཐོགས་ཆེན་པོ་འབྱུང་། འདི་ནི་སློབ་མ་ཞིག་གི་ཡོན་ཏན་གལ་ཆེ་ཤོས་ཡིན། ཐུགས་རྗེ་གནང་། དཀའ་ངལ་ལ་གདོང་ལེན། ཕྱི་ལོ་2020 ཟླ་བ་7 པའི་ཚེས་29 ས་གནས་ཐེག་ཆེན་ཆོས་གླིང་རྡ་རམ་ས་ལ། རྒྱ་གར། རྒྱ་གར་གྱི་སློབ་མ་དང་དགེ་རྒན་ཚོར་དྲ་ཐོག་གི་གསུང་བཤད། བསླབ་བྱ། སློབ་མ་ཚོ་མི་ཚེར་དཀའ་ངལ་འབྱུང་བ་ནི་རང་བཞིན་ཡིན། དཀའ་ངལ་འཕྲད་སྐབས་སེམས་མ་ཞུམ། སེམས་ཞི་བོར་བཞག་ནས་རྒྱུ་མཚན་བསམ་ཞིབ་བྱེད་དགོས། གལ་ཏེ་དཀའ་ངལ་སེལ་ཐུབ་ན་བརྩོན་པས་སེལ་དགོས། གལ་ཏེ་སེལ་མི་ཐུབ་ན་དེའི་སྐོར་ལ་སེམས་འཚབ་བྱས་ཀྱང་ཕན་པ་མེད། ཉིན་རེ་སེམས་བཟང་བསྐྱེད་པ་དང་གཞན་ལ་རོགས་རམ་བྱས་པས་རང་ཉིད་ཀྱི་སེམས་ཞི་བ་དང་དགའ་སྐྱིད་འཕེལ་བར་འགྱུར། ཐུགས་རྗེ་གནང་། སློབ་མ་རྣམས་ལ་ཐུགས་རྗེ་ཆེ། འཛིན་རིམ་བརྒྱད་པ། ལོ་རིམ་11པའི་སློབ་མའི་ཀློག་འདོན། ད་ལྟ་སློབ་རིམ་11པའི་ཀློག་འདོན་ལས་རིམ་ཞུ་རྒྱུ་ཡིན། སློབ་རིམ་11པའི་སྡེ་ཚན་ཁག་གི་སློབ་མ་རེ་རེས་རྒྱལ་བ་རིན་པོ་ཆེས་བཀའ་སློབ་ནས་བདམས་པའི་གསུང་འདོན་རྣམས་དབྱིན་ཇིའི་ཐོག་ནས་ཀློག་འདོན་ཞུ་རྒྱུ་ཡིན། དེ་བཞིན་མཉམ་ཞུགས་གནང་མཁན་རྣམས་མདུན་དུ་ཕེབས་ནས་ཀློག་འདོན་གནང་རོགས་ཞུ། སློབ་མ་རྣམས་ནི། 11ཀ་པའི་སློབ་མ་བསྟན་འཛིན་བཤད་སྒྲུབ། 11ཁ་པའི་སློབ་མ་བསྟན་འཛིན་བློ་བཟང་། 11ག་པའི་སློབ་མ་བསྟན་འཛིན་བློ་གསལ། 11ང་པའི་སློབ་མ་བསྟན་འཛིན་རྒྱལ་མཚན་རྣམས་ཡིན། Educate the heart, not just the mind. Date, 29 July 2020. Place, Dharamsala, Himachal Pradesh, India. Occasion, address to students and teachers from school and university across India. Advice. Education should not only develop intelligence, but also cultivate a warm heart. Modern education often focuses on academic success, but students must also learn compassion, kindness, honesty, and responsibility. A truly successful person is one who uses knowledge to benefit others. Message for students. Study sincerely with curiosity. Develop compassion along with knowledge. Use your education to serve humanity, not just yourself. Remember that inner peace is as important as academic achievements. Thank you. Basic human nature is compassion. Date, 28 January 2015. Place, Gandhi College, University of Delhi, New Delhi, India. Occasion, talk to college students on basic human nature is compassion. Advice, our basic human nature is compassion. Intelligence without compassion can become destructive. Therefore, while gaining knowledge, always cultivate a kind heart. Respect your teachers, parents, and friends, and learn to solve problems through dialogue rather than anger. Message for students. Believe in the goodness within yourself. Respect everyone regardless of their background. Control anger through patience and understanding. Build friendships based on trust and kindness. Thank you. People are the hope of future. 25 October 2019. Place, Thekchen Chhoeling, Dharamsala, Himachal Pradesh, India. Occasion, interaction with college students from Bhutan and India. Advice, you belong to the younger generation and the future depends on you. You don't simply memorize facts, think critically, ask questions, and examine ideas with reason. Build confidence through the hard work and develop a sense of universal responsibility. Message for students: think independently, never stop asking questions, face challenges with courage and determination, use your talent to create a more peaceful world. Thank you. Greetings to all. Create a happy life through inner values. Date, 21st September 2017. Place, University of California, San Diego, USA. Occasion, public talk to students and faculty. Advice, material success alone cannot bring lasting and happiness. Real happiness comes from inner values such as compassion, forgiveness, contentment, and love. These qualities make your life meaningful and strengthen your relations with others. Message for students: do not measure success only by money or marks. Develop good characters every day. Be kind even when others are not. Let your education make you a better human being. Thank you. ཀློག་འདོན་ལས་རིམ་ལ་ཞུ་རྒྱུ་ཡིན། སློབ་མ་རེ་རེས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་གསུང་དོན་གལ་ཆེན་རེ་བདམས་ནས་བོད་ཡིག་ཐོག་ནས་ཀློག་འདོན་ཞུ་རྒྱུ་ཡིན། ཀློག་འདོན་བརྒྱུད་དེ་སློབ་མ་ཚོས་རྒྱལ་བ་རིན་པོ་ཆེའི་བརྩེ་བ་དང་བྱམས་པ། ཞི་བདེ། ཤེས་རབ། སྤྱི་ཕན་འགན་འཁྲི་བཅས་ཀྱི་བཀའ་སློབ་རྣམས་གཏིང་ཟབ་པོས་རྟོགས་ཐུབ་པ་དང་ཉིན་རེའི་མི་ཚེའི་ནང་ལག་བསྟར་བྱེད་ཐབས་བྱ་དགོས། སློབ་མ་རྣམས་ནི་འཛིན་རིམ་12ཀ་པའི་སློབ་མ་བསྟན་འཛིན་དབྱངས་སྐྱིད་ལགས། འཛིན་རིམ་12ཁ་པའི་སློབ་མ་ཟླ་བ་རྡོ་རྗེ་ལགས། འཛིན་རིམ་12ང་པའི་སློབ་མ་བསྟན་འཛིན་ཚེ་རིང་ལགས་བཅས་ཡིན། སློབ་མ་ཚོར་བསླབ་བྱ། ཕྱི་ལོ་2020ཟླ་བ་7 པའི་ཚེས་29ས་གནས་རྡ་རམ་ས་ལ་ཧི་མ་ཅལ་པར་དེཤ་རྒྱ་གར། རྒྱ་གར་གྱི་སློབ་མ་དང་དགེ་རྒན་ཚོར་དྲ་ཐོག་བརྒྱུད་གནང་བའི་གསུང་བཤད། བསླབ་བྱ། སློབ་མ་ཚོ་ཁྱོད་རྣམས་ནི་མ་འོངས་པར་རྒྱལ་ཁབ་དང་འཛམ་གླིང་གི་རེ་བ་ཡིན། དེའི་ཕྱིར་ཤེས་ཡོན་སྦྱང་བ་དང་མཉམ་དུ་སེམས་བཟང་དང་སྙིང་རྗེ་ཡང་གོང་འཕེལ་གཏང་དགོས། གྲུབ་འབྲས་བཟང་པོ་ཐོབ་པ་ཙམ་གྱིས་མི་འདང་། མི་བཟང་པོ་ཞིག་ཆགས་པ་ནི་སློབ་གསོའི་དམིགས་ཡུལ་ངོ་མ་ཡིན། ཉིན་རེ་དཔེ་ཀློག་པ། དྲི་བ་དྲི་བ། བསམ་གཞིག་བྱེད་པ། དགེ་རྒན་དང་ཕ་མ་གུས་བརྩི་ཞུ་བ། གྲོགས་པོ་ཚོར་རོགས་རམ་བྱེད་པ་དང་། དྲང་པོ་སྤྱོད་པ་ནམ་རྒྱུན་དུ་ཉམས་ལེན་བྱས་ན་རང་ཉིད་ལའང་ཕན་པ་དང་སྤྱི་ཚོགས་ལའང་ཕན་ཐོགས་ཆེན་པོ་འབྱུང་ངེས་ཡིན། ཐུགས་རྗེ་གནང་། སེམས་བཟང་དང་མི་གཤིས་བཟང་པོ། ཕྱི་ལོ་2020ཟླ་7 པའི་ཚེས་29ས་གནས་ཐེག་ཆེན་ཆོས་གླིང་། རྡ་རམ་ས་ལ། ཧི་མ་ཅལ་པར་དེཤ་རྒྱ་གར། རྒྱ་གར་གྱི་སློབ་མ་དང་དགེ་རྒན་ཚོ་དྲ་ཐོག་བརྒྱུད་གསུང་བཤད། བསླབ་བྱ། སློབ་མ་ཚོ་ཤེས་ཡོན་ལས་ཀྱང་སེམས་བཟང་གལ་ཆེ། ཉིན་རེ་དྲང་པོ་སྤྱོད་པ། ཕ་མ་དང་དགེ་རྒན་ལ་གུས་བརྩི་ཞུ་བ། གྲོགས་པོ་ལ་བརྩེ་བ་དང་རོགས་རམ་བྱེད་པ། ཁོང་ཁྲོ་དང་ཕྲག་དོག་སྤངས་ནས་སེམས་ཞི་བས་བསྐྱང་དགོས། དཀའ་ངལ་འཕྲད་ནའང་སེམས་མ་ཞུམ། རྩོད་པ་དང་ཡིད་ཆེས་མི་མཐུན་ཆེ་ན། མི་ཚེ་ལེགས་འགྲུབ་ངོས་ནས་མི་བཟང་པོ་ཞིག་ཆགས་པའི་དེ་ཡིན། ཐུགས་རྗེ་གནང་། དེ་དང་ཁམས་བཟང་། བདེན་པ་དང་འགན་ཁུར། ཕྱི་ལོ་2017ཟླ་11ཚེས་9ས་གནས། University of California, San Diego ཨ་རི། སློབ་མ་དང་དགེ་རྒན་ཚོར་གསུང་བཤད། བསླབ་བྱ། སློབ་མ་ཚོ་མི་ཚེའི་རིན་ཐང་ཆེ་ཤོས་ནི་ བདེན་པ་དང་འགན་ཁུར་ཡིན། རྒྱུགས་འབྲས་ལེགས་པ་ལས་ཀྱང་སྤྱོད་བཟང་ལྡན་པ་གལ་ཆེ། དགེ་རྒན་གྱི་བསླབ་བྱ་ཉན་པ། ཕ་མར་གུས་བརྩི་ཞུ་བ། གྲོགས་པོ་ལ་རོགས་རམ་བྱེད་པ་དང་། རང་གི་ལས་ཀར་རང་གིས་འགན་ཁུར་བླངས་ན། ཁྱེད་རྣམས་ཀྱི་མི་ཚེར་ཡིད་ཆེས་དང་གུས་བརྩི་ཐོབ་ཐུབ། སེམས་བཟང་དང་ལྡན་པ་ནི་སློབ་མ་ཚང་མས་ཉིན་རེར་ཉམས་ལེན་བྱེད་དགོས་པའི་ཡོན་ཏན་ཆེ་ཤོས་ཡིན། སྐྱབས་མགོན་གོང་ས་རྒྱལ་བ་ཏཱ་ལའི་བླ་མའི་སློབ་ཕྲུག་ཚོར་བསླབ་བྱ་བསྡུས་དོན། སློབ་ཕྲུག་ཚོས་ཤེས་ཡོན་སྦྱང་བ་ནི་རྒྱུགས་ལ་ཨང་རྟགས་སླེབས་པའི་ཆེད་ཙམ་མིན། ཤེས་ཡོན་དང་སྙིང་རྗེ་མཉམ་དུ་སྦྱངས་ནས་དྲི་བ་དྲི་བ་དང་། རིག་པའི་དཔྱད་པ་བྱེད་དགོས། དགེ་རྒན་དང་ཕ་མར་གུས་བརྩི་བྱས་ཏེ། དཀའ་ངལ་ལ་མ་འཇིགས་པར་བརྩོན་པ་བྱས་ནས། རང་ཉིད་དང་སྤྱི་ཚོགས་གཉིས་ཀར་ཕན་པ་སྒྲུབ་ཐུབ་པའི་མི་བཟང་ཞིག་འགྱུར་ཐུབ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་བའི་གསུང་བཤད། དེ་རིང་གི་དོན་སྙིང་ལྡན་པ་དང་གུས་སྐྱོང་གི་ལས་རིམ་དེ་མཇུག་བསྡུ་ལ་ཉེ་བའི་སྐབས་སུ། འཛིན་རིམ་11ཁ་པའི་སློབ་མ་པ་སངས་ཆོས་སྒྲོན་གྱིས་དེ་རིང་གི་ལས་རིམ་འདི་ལ་མཉམ་ཞུགས་གནང་མཁན་དང་ལས་རིམ་དེ་ལེགས་གྲུབ་ཡོང་བར་ཕྱག་རོགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བའི་གསུང་བཤད་གནང་བར་གདན་ཞུ་ཞུ། བཀའ་དྲིན་ལན་འདེབས་པ། དེ་རིང་དགའ་སྟོན་གྱི་མཛད་རིམ་འདིར་ཕེབས་མཁན་གྱི་སློབ་སྤྱི་མཆོག་དང་དགེ་རྒན་རྣམ་པ། སློབ་ཕྲུག་རྣམ་པ་བཅས་ལ་བཀའ་དྲིན་ཆེ་ཞུ་བའི་གཏམ་བཤད་འདི་གུས་པར་དགའ་བ་ཆེན་པོ་བྱུང་། ཐོག་མར་ང་ཚོར་སློབ་གྲྭའི་ནང་དུ་དོན་དག་གལ་ཆེན་པོ་དེ་འདྲ་ཞིག་གོ་སྒྲིག་བྱེད་པའི་གོ་སྐབས་གནང་བ་དང་། དེ་རིང་གི་ཉིན་མོ་དེ་དམིགས་བསལ་གྱི་དྲན་གསོ་བྱས་ཡོད་པའི་ཉིན་མོ་ཞིག་ཏུ་གྱུར་བར་མཛད་མཁན་སློབ་གྲྭའི་སློབ་སྤྱི་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་རིང་གི་དུས་ཆེན་དང་འབྲེལ་བའི་སློབ་ཕྲུག་རྣམ་པར་གལ་ཆེའི་བསླབ་བྱ་དང་ལམ་སྟོན་གནང་བར་ཡང་བཀའ་དྲིན་ཆེ་ཞུ་བ་ཡིན། དེ་བྱས་དེ་རིང་གི་མཛད་རིམ་འདི་ལེགས་གྲུབ་དང་དོན་ལྡན་ཞིག་ཡོང་བར་དུས་ཚོད་དང་ནུས་པ། འབད་བརྩོན་བཅས་གཏོང་མཁན་གྱི་དགེ་རྒན་དང་ལས་བྱེད་རྣམ་པ། གང་ཅིའི་ཐད་ནས་རོགས་རམ་གནང་མཁན་ཚང་མར་ཡང་བཀའ་དྲིན་ཆེ་ཞུ་བ་ཡིན། ལྷག་པར་དུ་དེ་རིང་གི་མཛད་རིམ་ཁག་ནང་དོ་སྣང་དང་འབད་བརྩོན་གྱིས་མཉམ་ཞུགས་གནང་མཁན་སློབ་ཕྲུག་ཡོངས་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་བ་ཡིན། ཁྱེད་རྣམ་པའི་མཉམ་ཞུགས་དང་འབད་བརྩོན། དགའ་སྤྲོའི་ངང་གིས་མཉམ་རུབ་བཅས་ཀྱིས་དེ་རིང་གི་མཛད་རིམ་དེ་དེ་བས་ཀྱང་དོན་ལྡན་དང་དྲན་གསོ་བྱེད་འོས་པ་ཞིག་ཏུ་བཟོས་ཡོད། མཐའ་མར་དེ་རིང་གི་མཛད་རིམ་འདིར་ཕེབས་ཤིང་རོགས་རམ་དང་བྱམས་བརྩེ་གནང་མཁན་གྱི་མི་རེ་རེ་དང་ཚང་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། འཛིན་རིམ་11མཇུག་བསྡུ་བ། དེ་རིང་གི་རྒྱལ་བ་རིན་པོ་ཆེའི་དཔེ་དེབ་ཀློག་འདོན་ལས་གཞི་འདི་མཇུག་བསྡུས་པ་ཡིན། ང་ཚོས་རྒྱལ་བ་རིན་པོ་ཆེའི་རྩ་ཆེ་བའི་བཀའ་སློབ་དང་གསུང་དོན་རྣམས་རྒྱུན་དུ་བསམ་གཞིག་དང་རང་གི་ཉིན་རེའི་མི་ཚེ་ནང་ལག་བསྟར་བྱས་ཏེ་བྱམས་བརྩེ་དང་ཤེས་རབ། ཞི་བདེ། བཅས་ཀྱི་རིན་ཐང་རྣམས་རང་གི་མི་ཚེའི་ནང་ཉམས་ལེན་བྱེད་པར་འབད་བརྩོན་བྱེད་དགོས། དེ་རིང་གི་ལས་རིམ་ལ་ཕེབས་ནས་མཉམ་ཞུགས་གནང་མཁན་མཐའ་དག་ལ་ཐུགས་རྗེ་ཆེ་ཞུ་བ་དང་བཅས་ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཤ་འདྲ་པོ་ཏིས་ཡས་ཡས་དཔེ་དང་གལ་སྲིད་དེ་མིན་པ་ཡིན་པ་ནི་མི་ཚོ་རོགས་པ་རེད་ཞེ་པོ་རྒྱབ་མ་ཤ་འདྲ་པོ་ཆུང་ཆུང་མ་བྱེད་རོགས། ཏིས་ཡ་ཡ་ཡ་མདུན་ལ་ཤིག་ད། ཚང་མ་ཡ་མདུན་ལ་ཤིག་ད། དེ་ལ་ཕེབས་བཞག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི། ད་རིང་ང་ཚོ་འདིར་ལ་ཡ་འཛོམས་དགོས་པའི་གི་རྒྱུ་མཚན་འདི་མཁྱེན་གསལ་ལྟར་ཉེ་ཆར། སྤྱི་ཟླ་བདུན་པའི་གི་ཏ་རིག་29ནས་འགོ་བཙུགས་བྱས་ང་ཚོ་ལོ་རྗེས་ཡིག་རྒྱུགས་འདི་གྲུབ་ཟིན་པ་ཅིག་རེད། ཨ་ནི་འདིའི་གི་གྲུབ་འབྲས་འདི་ཨ་ནི་ཚང་མའི་གི་མཁྱེན་རྟོགས་ཆེད་དུ་མ་ཀློག་ཡའི་ཆེད་དུ་ང་ཚོ་འདིར་འཛོམས་ཡོད་རེད། ད་དེ་རིང་གི་ང་ཚོའི་སློབ་གྲྭའི་གི་ལོ་རྗེས་ཡིག་རྒྱུགས་དང་ཨ་ནི་འཛིན་གྲྭ་11་First Periodic Test བཏང་བ། འདིའི་གི་གྲུབ་འབྲས་དེ་མ་མདོར་བསྡུས་ཅིག་མ་ཞུ་ཡ་བྱས། འདི་རྗེས་ལ་ཡ་སློབ་སྤྱི་གི་བཀའ་སློབ་ཅིག་བྱས། ཨ་ནི་སློབ་ཕྲུག་འདི་གའི་ཚང་མ་ཕར་འཛིན་གྲྭ་ལ་ཕེབས། འཛིན་གྲྭའི་ཚང་མ་འཛིན་གྲྭ་ལ་ཕར་ཕེབས། ཨ་ནི་ཕ་མ་དང་དགེ་རྒན་རྣམ་པ་ཚོ་ཨ་ནི་ཐུག་འཕྲད་གནང་བྱས། ག་རེ་ད་ཕིཌ་བེག་ལབ་དགོས་རེད་བ། དགོངས་འཆར་ག་རེ་ཡོད་པའི་མི་ནས་འདི་གའི་ཕར་ཚུར་བརྗེ་རེས་གནང་ཡ་གི་འཆར་གཞི་འདྲ་ཞིག་ཡོད་རེད། ཨ་ནི་དེ་ལ་ཡ་དུས་ཚོད་མང་པོ་འགོར་མ་དགོས་པའི་ཐོག་ནས་དུས་ཚོད་མང་བ་ཅིག་ཨ་ནི་ཕ་མ་དང་དགེ་རྒན་བཅས་སློབ་ཕྲུག་བཅས་སོ་སོ་ཕན་ཚུན་གྲོས་བསྡུར་གནང་བྱས། ཨ་ནི་གྲུབ་འབྲས་འདི་སྒང་ལ་ཅིག་བསྐྱར་ཞིབ་ཅིག་གནང་བ་ཡིན་པ་ཡིན་ན། ཨ་ནི་ཕྱིས་སུ་ག་རེ་གནང་དགོས་ཡོད་མེད། རེད་བ། Future action རེད་བ། འདི་ག་རེ་གནང་བྱ། རྒྱུགས་འཕྲོད་པ་དེ་14། རྒྱུགས་མ་འཕྲོད་པ་ལྔ། Compartment གཉིས། Pass percentage དེ་67། Class average 60.25། འཛིན་གྲྭ་བདུན་པ་ནང་ལོགས་ལ་སློབ་ཕྲུག་ཁྱོན་བསྡོམས་37། འདིའི་ནང་ལོགས་ལ་ཆ་ཚང་གིས་མཉམ་ཞུགས་གནང་བཞག་རྒྱུགས་གཙང་མ་འཕྲོད་པ་འདི་སློབ་ཕྲུག་26། རྒྱུགས་མ། བཀའ་བློན་ཁྲི་པ་དབུས་པའི་བཀའ་བློན་རྣམ་པ་དང་། སློབ་མ་ཚང་མ་ལ་ཡ་ཞོགས་པའི་ཁམས་བཟང་ཞུ་དང་ཆབས་ཅིག་ད་ལྟ་ཡ་རྒན་འཆི་མེད་ལགས་ང་ཚོ་ཡིག་རྒྱུགས་ཚོགས་ཆུང་གི་ཚོགས་མི་གི་ཆ་ནས་དེ་སློབ་གྲྭ་སྤྱི་ཡོངས་ཀྱི་ལོ་ཕྱེད་ཡིག་རྒྱུགས་ཀྱི་གྲུབ་འབྲས་དང་། འཛིན་གྲྭ་11ལ་ཡ་དུས་རྒྱུགས་དང་པོའི་གི་གྲུབ་འབྲས་སྙིང་བསྡུས་ཀྱི་མར་སྒྲོག་སྦྱང་ཞུས་པ་དེ་དེ་ལ་ཁྱེད་རང་ཚོ་ཡག་པོ་ཅིག་གསན་ཡོད་པ་ཡིན་ན། བུ་མང་པོ་ཅིག་རྒྱུགས་མ་འཕྲོད་པའི་གནས་སྟངས་དང་། དེ་འདྲ་ཞིག་ཡང་བུ་མང་པོ་ཅིག་བསྐྱར་རྒྱུགས་བཏང་དགོས་པའི་གནས་སྟངས། སྡོམ་རྒྱག་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ། ལོ་ཕྱེད་ཀ་བར་དུ་སློབ་མ་ཚོ་སློབ་གྲྭར་བཅར། དགེ་རྒན་ངོས་ནས་སློབ་ཁྲིད་གནང་། དེ་ཚང་མ་གནང་བའི་གི་འབྲས་བུ་འདྲ་བོ་དེ། ད་ལྟའི་ཆ་ལ་ཡ་སྐབས་སུ་ཡ་བསྐྱར་དུ་རང་འཇགས་འདི་རང་ལབ་པའི་གི་གནས་སྟངས་ཆགས་མ་སྲིད་པ་ཡོད་མ་རེད། བྱས་ཙང་དེ་རིང་གི་ཉིན་མོ་འདི་ང་ཚོ་ཚང་མ་ལ་ད་སྙིང་ཚད་ཤོག་ཨ། ད་ལྟ་ག་རེ་བྱས་ཡོད་དེ་མུ་མཐུད་ནས་བྱེད་བསྡད་པས་ན་ལ་ད་ཡ་མི་འདུག་ད་ལབ་ཡས་ཀྱི་ཉིན་མོ་ཅིག་ངས་འདུག་ཕར་ངོས་འཛིན་ཞུ་གི་ཡོད། དེ་མ་ཡིན་པ་བྱས། དགེ་རྒན་གྱིས་ཕ་མ་དོ་སྣང་བྱེད་ཀྱི་མི་འདུག་ལབ། ཕ་མ་གིས་དགེ་རྒན་ལབ་ཀྱི་མི་འདུག་ལབ། དགེ་རྒན་དང་ཕ་མ་གཉིས་ཀས་སྤུ་གུ་བྱེད་ཀྱི་མི་འདུག་ལབ་ནས་བསྡད་བསྡད་པས་ན། ད་གྲུབ་འབྲས་འདི་རེད། གྲུབ་འབྲས་འདི་ལ་འདོད་པ་ཁེངས་ཀྱི་ཡོད་ན་འགྲིག་གི་ཡོད་རེད། ངས་ལྟ་དུས་ཙམ་པ་ལ་ཡ། འདི་ལ་ཡ་འདོད་པ་ཁེངས་ཡ་གི་གཞི་འདི་རྩ་བ་ཉིད་ནས་མི་འདུག་དེ་ཙམ་པ་ལ་ཡ་ངས་དང་པོ་འདི་ཞུས་པའི་བརྒྱུད་ནས་དབྱེ་ཁ་དབྱེ་འབྱེད་མ་ཡིན་པ་ཚང་མས་ཀྱི་ཁུར་ལེན་པའི་ཐོག་ནས་ད་རིག་པ་སྒྲིམ་མེད་ན་སྒྲིམ་མེད་དེ་ཕྱི་མ་ཐག་ན་སྔ་དྲགས་མི་འདུག་ད་ཟེར་ཏེ་ཐོག་མ་དེ་ངས་ཞིག་མ་ཅིག་ཞུ་ཡ་ཡིན། མཉམ་དུ་ལ་ཡ་ད་དེ་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་སྡེ་ཚན་ཆ་ཚང་ཞིག་དེ་འཛོམས་ཡོད་པ་སོང་ཙང་། སློབ་མ་ཚོ་རེད། ཕ་མ་ཡོད་རེད། དགེ་རྒན་ཚོ་ཡོད་རེད། འཛིན་སྐྱོང་ཡོད་རེད། ད་ཡ་ཕྲུ་གུ་གི་སློབ་ཕྲུག་གི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་སྡེ་ཚན་ཆ་ཚང་ཅིག་དེ་འཛོམས་ཡོད་པ་སོང་ཙང་གནད་དོན་འགའ་ཤས་ཅིག་ངས་ཀྱི་གསལ་སྟོན་བྱེད་དགོས་རེད། གནད་འགག་ཆེན་པོ་ཆགས་ཡོད། སྔོན་མ་ངས་ཀྱི་དེ་དཔེ་མཚོན་ཅིག་ཞུས་ཟིན་པ་ཅིག་ཡིན། ཨིན་ཇི་ནང་ལ་ཡ་བཤད་སྲོལ་ཅིག་ཡོད་རེད། A man can take a horse to water. དེ་ག་རེ་ཞུ་དགོས་ཟེར་ན། མི་གཅིག་གིས་སྣ་སྒོ་ནས་ཡར་སྣ་ཐག་བསྡག་དགོས་ན་རེད། རྒྱབ་ནས་རྒྱུག་པ་གཞུ་དགོས་ན་རེད། རྟ་གཅིག་ཆུ་འགྲམ་བར་དུ་འཁྱེར་ཐུབ་ཀྱི་རེད། འཇམ་རྩུབ་གཉིས་ཀྱི་བརྒྱུད་ནས། ཆུ་འགྲམ་སླེབས་ཚར་བའི་རྗེས་ལ། རྟ་འདི་ཆུ་བཏུང་བའི་གི་འདོད་པ་མེད་ན། མི་100་གིས་ཨུ་ཚུགས་བརྒྱབ་པ་ན་གི་རྟ་འདི་ཆུ་བཏུང་གི་མ་རེད་ཟེར། དེ་གི་སྡོམ་དེ་ག་རེ་ཞུ་བ་ཟེར་ན། བབས་ས་དེ་སློབ་མ་སྒང་རེད། དགེ་རྒན། འཛིན་སྐྱོང་། ཕ་མ་དེ་སྐྱོར་རྒྱག་མཁན་དེ་རེད། ད་ཡ། སྐྱོར་རྒྱག་ས་ཁོ་རང་གིས་སྒོ་ལྕགས་མ་བཏང་པ་ཡིན་ན་ང་ཚོ་ག་ཚོད་མི་ག་ཚོད་ཀྱི་གྲོ་འཐག་པའི་ནང་གི་དེ་ལ་ཡ་འགྱུར་བ་འགྲོ་ཡ་ཟེར་ག་མ་བྱས་ཙང་ངས་དེ་གནད་དོན་འགའ་ཤས་ཞུ་ཡ་དེ། ད་ངས་སློབ་མ་ཚོ་ལ་ཡ་བསྐྱར་ནས་ཡང་དུ་ཞུ་བསྡད་དགོས་རེད་ནས་གལ་མཐོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཡང་བསྐྱར་ཅིག་ཞུས་པ་ཡིན་ན། སློབ་སྦྱོང་བྱས་ལབ་ཡ་དེ། ཡིག་ཚད་ལས་ཀ་ལྷ་མོ་ལ་ཡ། དགོང་དག་ཆུ་ཚོད་3་པ་4་པ་དེ་འདྲའི་བསྡད་བྱས་ཨ་ནི་གྲུབ་འབྲས་སོན་ཡ་དེ་མ་རེད། སློབ་སྦྱོང་ལབ་ཡ་དེ་ཉི་མ་ནས་ཉི་མ་བསྟུད་མར་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད། སྒྲིག་འཛུགས་གནད་འགག་ཆེ་ཁ་ཤས་ཤིག་ང་ཚོ་སྒྲིག་འཛུགས་ཚོགས་ཆུང་དང་སློབ་སྤྱི་ཚང་མ་ང་ཚོ་ཚོགས་ཆུང་དང་སློབ་སྤྱི་གི་ཨ་ནི་གྲོས་བསྡུར་བྱས་ཨ་ནི་ག་རེ་སློབ་གྲྭ་ལ་ག་རེ་ཕན་པ་འདུག་སློབ་ཕྲུག་ལ་ག་རེ་ཕན་པ་འདུག་འོ་དེ་གི་ཨ་ནི་སྒྲིག་འཛུགས་བཟོས་བཞག་ཡོད། སྒྲིག་འཛུགས་འདི་ཞིག་ཡོད་རེད། སྒྲིག་འཛུགས་ཡོད་རེད། ཨ་ནི་ཁྱེད་རང་སློབ་སྤྱི་གི་གསུང་སྟངས་དེ་ཨ་ནི་སྒྲིག་འཛུགས་དེ་ཚང་མ་ཁོ་ཁུར་གྱི་བྱེད་དགོས་མ་ཤེས། ཨ་ནི་ང་ཚོ་གང་བསམ་པ་དེ་བཟོ་རྒྱུ་དེ་ཁྱེད་མ་རེད་ཞུ་ཡིན། ད་ལྟ་ངེད་ཀྱི་སྤྱི་བཏང་གི་སྒྲིག་གཞི་སློབ་ཕྲུག་ཕོ་མོ་ཚང་མ་གི་སྒྲིག་གཞི་ཡོད་པ། ཨ་ནི་འདི་གཞན་ཡིན་འགྲེལ་བཤད་རྒྱག་ཡིན་ད། ཨ་ནི་དེ་ལ་དེ་ལྟ་མིན་ལ་ཨ་ནི་སྒྲིག་གཞི་དེ་མུ་མཐུད་དེ་ལ་ཡོད་སྟངས་ཤིག་རེད། ཨ་ནི་དང་པོ་དེ་སྒྲིག་གཞི་དེ་ང་ཚོའི་གི་ཞལ་འདོན་རེད། ཨ་ནི་སློབ་གྲྭའི་ནང་ཞིག་གི་ལས་དོན་ག་རེ་ཡིན་ན་སློབ་གྲྭ་དང་འཛིན་གྲྭ་དང་ཨ་ནི་ག་རེ་ཕང་ཤིན་ཡོད་པ་འོ་དེ་ཚང་མ་ལ་ནི་ངེས་པར་དུ་བཅར་དགོས་རེད་ཞུ་ཡ་ཡིན། གཉིས་པ་དེ་ང་ཚོའི་སྒྲིག་འཛུགས་ཀྱི་ང་ཚོའི་གི་སྒྲིག་ཆས་ཀྱི་ཆ་གི་ཡོད། ད་སྒྲིག་ཆས་དེ་ཚང་མ་གི་མཁྱེན་གསལ་རེད། ཨ་ནི་བོད་པ་གི་གོ་ཐུག་དེ་ཨ་ནི་སིལ་རེད་བྱས་པ་ཨ་ནི་མ་ལག་ད་འུ་ཆུ་དེ་ལ་ཚེ་ཐར་སྣ་ཁ་མ་འདྲ་མ་འདྲ་གསུམ་ཡོད་རེད། ད་འདི་ལ་ང་ཚོའི་གི་དམིགས་བསལ་གྱི་དེ་ག་རང་ཁོང་ཚོ་ཡོད་ཁྱེད་ཡོད་མ་རེད་པ། རྣམ་པ་ཚང་མ་མཁྱེན་ཚོད། སྐྲ་སེན་མོ་དེ་ཚོ་ཚང་མ་གཏུབ་དགོས་ཡ་དེ་ཨ་ནི་ཕ་མའི་གི་འགན་བྱས་ཕྲུ་གུ་ཁོ་རང་གི་འགན་ཆགས་ཀྱི་རེད། ང་ཚོའི་གི་སྒྲིག་འཛུགས་ཚོགས་ཆུང་དང་ཨ་ནི་སློབ་ཁྲིད་ཀྱི་འགན་བདག་ཨ་ནི་ང་ཚོའི་གི་མཉམ་རུབ་བྱེད་མི་བདུན་ཕྲག་རེ་ལ་ཚར་གཉིས་ཀྱི་སྒྲིག་འཛུགས་དེ་འདི་གཙང་མའི་གི་ལྟ་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་བུ་མོ་ལོ་རེ་ན་ཨ་ནི་སྐྲ་རྩི་ཡིན་ན་རེད། འགྲིག་རྟ་ཡིན་ན་རེད། ཚང་མ་ནག་པོ་ལྟ་དགོས་རེད་ར། ཨ་ནི་དེ་བྱས། ཨ་ནི་གསུམ་པ་དེ་ལ་འདི་ཡིན། ཨ་ནི་ཕྲུ་གུ་དེ་ཚོ་ཚང་མ་འཛིན་གྲྭ་ཨ་ནི་སློབ་སྦྱོང་རྩེད་མོ་ཨ་ནི་སློབ་ཁྲིད་ཀྱི་བྱེད་སྒོ་གང་ག་དེ་ཞིག་བཏང་གི་ཡོད་ན་ཨ་ནི་དེ་ལ་ངེས་པར་དུ་བཅར་དགོས་རེད། ཨ་ནི་འདི་གལ་སྲིད་ཅིག་ཨ་ནི་ག་རེ་དགོངས་པ་རེ་ཞུ་དགོས་ན་ཨ་ནི་སློབ་ཁྲིད་ཀྱི་སློབ་སྤྱི་རེད། འཛིན་གྲྭ་ཡོན་བདག་རེད། དེ་ཚོ་ལ་དང་པོ་ཉིད་ལ་ཁོང་ཚོ་ལ་ཨ་ནི་མི་ས་ཞུ་དགོས་བྱས། གལ་སྲིད་དེ་ཁོང་ཚོ་མེད་པ་ན།